ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། ད་ད་ལྟ་དྲ་རྒྱ་ནང་ཀོན་ཊོ་ཝར་སི་ཞིག་འགྲོ་བསྡད་ཡོད་རེད། ཀོན་ཊོ་ཝར་སི་འགྲོ་དུས་ཀྱི་བརྙན་ཐུང་དེ་ང་ལ་རག་སོང་བ། ཀོན་ཊོ་ཝར་སི་འགྲོ་བ་མ་ཚད་ད་ཁོང་ཚོ་ཕར་ཚུར་ད་ལག་འཛིང་རྐྱང་ཡས་ཀྱི་ད་བརྙན་ཐུང་ད་ལྟ་ཚ་བོ་ཚ་བོ་ཅིག་རག་སོང་བ། ད་འོན་ཏེ་ད་ངེད་ཀྱིས་ད་འདི་ག་ལ་ངེད་ཀྱི་བསམ་ཚུལ་ཅིག་བཤད་དགོས་དྲན་སོང་བ། དྲང་པོ་ཤོད། ད་མང་པོ་ཅིག་ང་ལ་སྐད་ཆ་དྲིས་འདུག་ར། སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ང་རང་གི་ངོས་ནས་ག་རེ་ཡིན་ལབ་ན། ད་ང་ད་རྒྱབ་སྐྱོར་ཁ་ལོར་ད་སུ་གང་ཅིག་བྱེད་དགོས་ཡ་འགྲོ་ད་མེད་ར། དྲང་པོ་ཤོད་ར། ཡག་ག་དེ་ང་ཚོ་ཚང་མ་ཧ་གོ་གི་རེད། སྡུག་ག་དེ་ང་ཚོ་ཚང་མ་ཧ་གོ་གི་རེད། སུ་ཡག་ག་ཡིན་སུ་སྡུག་ག་ཡིན། ད་འདི་ལ་ནི་རང་ཕར་ཕྱོགས་ལ་ཁ་ལོར་སེམས་ལ་ན་ཚ་རུ་བཏང་བྱེད་བྱེད་ཆོ་ཡོད་མ་རེད་ར། ཀོན་ཊོ་ཝར་སི་གང་སླེབས་དུས་ལབ་ཀྱི་ར། ཨ་ནི་སྤྱི་བཏང་ནས་ཀོན་ཊོ་ཝར་སི་ལབ་དེ་ངེད་ཀྱི་ཁྱོན་ནས་ཡག་པོ་མ་རེད་ལབ་ཀྱི་ར། ཨ་ནི་ད་ག་ནང་བཞིན་ཀོན་ཊོ་ཝར་སི་ཆགས་དུས་ར། ཀོན་ཊོ་ཝར་སི་ཆགས་དུས་ལྟ་གི་ར། ཨ་ནི་ཁ་ལོར་ད་སུ་གིས་ད་ང་ཡག་ག་ཡིན། ང་ཁོ་སྡུག་ག་རེད་ལབ་མཁན། ཡང་མིན་ན་ཕར་ཕྱོགས་དེ་གིས་ང་ཡག་ག་ཡིན་ཁོ་སྡུག་ག་རེད་ལབ་མཁན་བརྗོད་ར། ཚང་མ་ད་གང་ལྟར་མ་ལྟར་ཡོད། ཕྱོགས་གཉིས་ཀ་ལ་ད་ག་ལེར་ད་བིའུ་སི་ད་ག་རེ་ཡིན་ན་ཡག་པོ་ཡོང་གི་རེད་ད། ཨ་ནི་མི་དེ་ཚོ་ཡིན་ནའི་ར། ཁ་ནས་ད་ཀོན་ཊོ་ཝར་སི་ཆགས་ཡག་པོ་མ་རེད་མ་རེད་ལབ་ཀྱི་རེད་ར། ཡིན་ནའི་ལྟ་ཡ་ད་ག་རང་ལྟ་གི་རེད་ར། ཨ་ནི་ད་འདི་ད་དཔང་རྟགས་ད་མ་བཟོ་ར། ད་ག་རང་ར། ད་ཡུ་ཊུབ་ནང་ར་ཧ་གོ་ར། འདི་ད་ར་ཀོན་ཊོ་ཝར་སི་ལ་མི་གིས་མང་ང་ལྟ་གི་ཡོད། ཨ་ནི་ད་དགའ་གོ་རེད་ལ་ནི་ད་དགའ་གོ་ར། ད་དགའ་ནི་ད་ལྟ་གོ་ར་མ་རེད། འོ་འདི་གི་ད་ང་རང་གི་ད་ཀོན་ཊོ་ཝར་སི་ལ་ད་སུ་ལ་ད་ཡག་ག་མཐོང་གི་འདུག་སྡུག་ག་མཐོང་གི་འདུག་སྐད་ཆ་རུ་དྲི་ག་ཟེར་ན། ང་རང་འགྲོ་ན་ར་ཅིག་ཁ་ལོར་ད་ཀོན་ཊོ་ཝར་སི་ལབ་ཚར་ན་ར་ཨེན་ཊར་ཊེན་མེན་ཊི་རང་ང་རང་གི་མཐོང་གི་ཡོད་ལབ་ནི་ངས་སྔོན་མ་ནས་ལབ་ཚར་ར། ཨ་ནི་སུ་འདྲ་བྱས་ནས་ར། ཨ་ནི་འདི་རེད་ད། ད་ག་རང་རེད་ད། ང་ཚོ་གི་ད་as a viewer ར། as a viewer གི་འདི་འདྲ་ལ་དགའ་བོ་བྱེད་ན། ཨ་ནི་བཟོ་མཁན་ཡང་ཀོན་ཊོ་ཝར་སི་བཟོ་མཁན་དྲུག་འདུག་ཡ། ཆོ་མེད་རྒྱུ། ཁ་ལོར་ད་འཁྲུག་པ་རྒྱག་ལ་འཁྲུག་པ་རྒྱག་མཁན་བྲོས་ཇོ་ག་རེ་ནས་ར། ཨ་འདྲ་འདུག་ཅིག་ད་འོན་ཏེ་ད་སུ་ལ་རག་ལས་སྐོར་ལ་ད་མི་མང་ར། བིའུ་ཝར་སི། གལ་སྲིད་བིའུ་ཝར་སི་གི་ཡོད། ཀོན་ཊོ་ཝར་སི་ལྟ་ཡ་དེ་མཚམས་འཇོག་བྱེད་ཕྱིན་ན་ར། ད་ཀོན་ཊོ་ཝར་སི་སུས་བཟོ་ག་ལེར་ད་ར། ཨེགས་པོ་སུས་བྱེད་ག་ལེར། མ་རེད། འོན་ཏེ་གི་ཨ་ནི་མི་སུ་གང་ཅིག་གིས་གལ་སྲིད་ཁ་ལོར་ད་ཡག་པོ་ར་མ་རྒྱག་ག་བྱས་ན། ཨ་ནི་ཀོན་ཊོ་ཝར་སི་དེ་ཆོ་མེད་འགྲོ་རྒྱུ་ཆགས་ཀྱི་འདུག་ཨ། ད་ད་ལྟ་ང་ལ་ག་རེ་ཡོད་ལབ་ན་ར། ཀོན་ཊོ་ཝར་སི་གི་བརྙན་ཐུང་ཅིག་ཚ་བོ་ཚ་བོ་འབྱོར་སོང་། ད་སུ་བདེན་པ་རེད་སུ་ནོར་གྱི་རེད། འོན་ཏེ་ངེད་ཀྱིས་ང་རང་གི་ད་ཁ་ལོར་ད་ལྟ་བྱེད་ར། ཨ་ནི་ངེད་ཀྱིས་ཡ་ལན་བྱེད་ར། ཨ་ནི་དེ་མིན་ད་ཡང་ཐེབས་ཐེར་ངས་ལབ་ཀྱི་མེད་ར། སུ་བདེན་པ་རེད་སུ་ནོར་གྱི་རེད། ག་རེ་བྱེད་ལབ་ན་ཡང་ངེད་ཀྱིས་མ་མཐོང་ནས་ཐེབས་ཐེར་ལབ་ག་བྱས་ན། ཨ་ནི་ཁ་ལོར་ད་ང་ཏག་ཏག་རེད་འོང་མ་རོ། ཨ་ནི་འོན་ཏེ་གི་ཁྱོད་རང་ང་ཚང་མ་མཉམ་དུ་ལྟ་ཡ་རོ། ཀོན་ཊོ་ཝར་སི་འདི་ལ་ལྟ་བྱོས། ཨ་ནི་ཁྱོད་རང་ཚོ་གི་སུ་བདེན་པ་མཐོང་གི་འདུག་སུ་ནོར་རྒྱུ་མཐོང་གི་འདུག་འོན་ཏེ་ཁྱེད་རང་ངེས་པར་དུ་སྐྱོར་རོགས་བྱེད་རོ། ཨ་ནི་མཐོང་རྒྱུ་འདི་ར་སྒང་ལ་ཡང་ང་ཚོ་གི་ད་འདི་བྱས་འདུག་ལོ། ཇ་བྱས་རོ། ཡ་ཧོ་ལ་སོ་ཡ་ནི་ལྟ་ཡ་རོ། ད་ཁྱེད་ཚོ་གཟིགས་ཡོད་རེད་བ། ད་འདི་ང་ལ་ཀོན་ཊོ་ཝར་སི་གི་བརྙན་ཐུང་ཅིག་འབྱོར་སོང་ར། ད་འདི་ནང་ད་ང་ཚོ་དངོས་སུ་དེ་ཧ་གོ་མི་འདུག་ར། སུ་བདེན་པ་ཡིན་སུ་ནོར་གྱི་ཡོད་ར། ཨ་མི་ཁ་ལོར་ད་ལབ་ཐུབ་ཡ་དཀའ་ལས་ཁག་པོ་འགྲོ་ཆགས་ཀྱི་འདུག་ར། ཨ་ནི་ག་རེ་ཟ་ཁྱོད་རང་ཚོ་གིས་ད་འདི་མཐོང་ད་གཞན་པ་ཅིག་ཡང་བརྙན་ཐུང་གཞན་པ་ཅིག་ང་ལ་འབྱོར་སྲིད་དེ་ལོ། ཀོན་ཊོ་ཝར་སི་ག་ལ་རེད་ཤག་ཏིས་ཀོ་ཀོན་ཊོ་ཝར་སི་རང་ག་ལ་རེད་ཤག་ཏིས་ཏེ། ངེད་ཀྱི་བརྙན་ཐུང་ག་ཅིག་བཟོ་དགོས་ལབ་ན་ཚང་མ་ཡང་ཀོན་ཊོ་ཝར་སི་ད་དགའ་བོ་ཡོད་དོ་ར། ཡང་ཡ། ཨོ་ཁེ། त्यसमा पर्दैन है, पर्दैन हामी। ལ་སེ། ད་ཁྱེད་ཚོ་གཟིགས་ཡོད་ཀྱི་རེད་བ། ད་ ད་དེ་ལྟ་དུས་ཙམ་པ་ལ་ཧ་གོ་མི་འདུག་སུ་ཁ་ལོར་བདེན་པ་རེད། སུ་ནོར་གྱི་རེད་ཧ་གོ་མི་འདུག་ར། ཨ་ནི་རྦད་དེ་ཁོ་རང་ཚོ་ཕར་ཚུར་ལག་འཛིང་བརྒྱབ་ནས་བྱས་ལ་སོགས་པ་ད་འདི་ཚོས་དྲ་རྒྱ་ནས་བཀྲམ་བསྡད་ན་ཡག་པོ་མི་འདུག་ར། ལྟ་དུས་སྐྱིད་པོ་འདུག་ཞུ་དུས་དྲང་པོ་ཤོད་ར། ཨ་ནི་ཅིག་དོ་སྣང་ལས་ལ་སོགས་པ་ར། ད་གང་ཞིག་ད་ང་ཁ་ལ་འོར་ད་ཡ་ཀོན་ཊོ་ཝར་སི་ལས་དེ་མ་བཟོས་ན་ན། ཨ་ནི་ཡང་མི་ལ་དགོས་ནི་དགོས་འདུག་ར། དྲང་པོ་ཤོད་ར། མི་དེ་ཚོ་ལྟ་ནི་ལྟ་གི་འདུག་ར། མི་ནི་དགའ་བོ་ནི་བྱེད་ཀྱི་འདུག་ར། ངེད་ཀྱིས་མ་བཟོས་ལ་ནི་ཡ་ཁོང་ཚོ་གི་ཀོན་ཊོ་ཝར་སི་རྦད་ཁོ་ར་དགའ་འགྲོ་ཡ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ར། ད་གང་ལྟར་མ་ལྟར་ཚང་མ་གཅིག་ལ་གཅིག་སྤྱང་ང་རྐྱང་རྐྱང་དང་ཡུ་ཊུབ་པར་ཆགས་ཚར་དུས་ར་ཀླད་པ་གཅིག་ལ་གཅིག་གྲུང་ང་རྐྱང་རྐྱང་འདུག་ཨ་ནི་ད་གང་ལྟར་མ་ལྟར་ཡ་སོ་སོ་གི་འདུ་ཤེས་ཡག་པོ་འཁྱེར་ནས་ཀོན་ཊོ་ཝར་སི་བྱེད་དགོས་ན་འགྲིག་གི་རེད། ད་ཡང་འདུ་ཤེས་སྡུག་ཅག་འཁྱེར་བ། ཨ་ནི་མིང་རྫུན་མ་འདྲ་བོ་བེད་སྤྱོད་འདྲ་བོ་བྱས་ལ་སོགས་པ། དཔེར་ན་ཆ་བཞག་ན་ར་སྐུ་མདུན་གྱི་མཚན་བེད་སྤྱོད་བྱས་ལ་སོགས་པ། ཡང་སྐུ་མདུན་ལ་ཞེ་པོ་བརྩི་གི་ཡོད་དོ། སྐུ་མདུན་གྱི་བཀའ་བཅད་སྒྲུབ་དགོས་མ་རེད་དོ་ར། དེ་འདྲ་འདྲ་བོ་བྱེད་དགོས་ན་ཨ་ནི་ལས་རྒྱུ་འབྲས་ལ་འགྲོ་གི་མ་རེད་ལབ་ར། ཨ་ནི་ག་རེ་ཟ་དེ་མིན་ན་ཀོན་ཊོ་ཝར་སི་ར་ང་ཚོ་ཨེན་ཊར་ཊེན་མེན་ཊི་རང་བརྩི་གི་ཡོད་ད། ཨ་ནི་སུ་རའིཊ་རེད་སུ་རོང་རེད་ང་ཚོ་ལ་དྲང་པོ་བཤད་ན་ཁྱད་པར་འགྲོ་དང་མ་སོང་ན་ར་སྤུ་ཙམ་འགྲོ་གི་མ་རེད་ར། ཀོན་ཊོ་ཝར་སི་ཡུ་ཊུབ་ནང་སླེབས་ཀྱི་འདུག་ཨ་ནི་ཁོ་རང་ཚོ་ཕར་ཚུར་ད་མ་རང་མ་དཔེ་བརྩི་གི་འདུག་ཕར་ཚུར་ཡོང་ནི་འོ་ར། ཨ་ནི་ལྟ་དུས་ཡང་བྲོ་བ་ཆེན་པོ་འདྲ་བོ་ཅིག་ཡོད། བྲོ་བ་ཆེན་པོ་འདྲ་བོ་ཅིག་འདུག་ད་ད་ལྟ་འདྲ་བོ་བྱས་ན་ར། ད་འདིའི་བརྙན་ཐུང་དེ་ལྟ་དུས། ཁ་ལོར་ད་སུ་བདེན་པ་རེད་སུ་ནོར་གྱི་རེད་ང་ཧ་གོ་མི་འདུག་ད་འདི་སྒང་ལ་ང་ལ་ཅིག་ཡ་ལན་བྱེད་ལ་སོ་ངའི་རོགས་པ་ཅིག་གིས་ཡོད་ཚོགས་ཞུགས་པ་ཅིག་གིས། ད་སུ་རའིཊ་རེད་སུ་རོང་རེད་ངས་རྩ་བ་ཉིད་ནས་ཧ་གོ། སུ་རོང་རེད་སུ་རའིཊ་རེད་ང་རྩ་བ་ཉིད་ནས་ཧ་གོ་མི་འདུག་ཁ་ཤས་ལ་ནི་ར། ད་འདི་སྦེང་ལོར་རེད་ལབ་འདུག་ས་ཆ་ཆུང་ས་ཅིག་འདུག་ཡ། སྦེང་ལོར་ས་ཆ་ལ་རེད་ལབ་འདུག་ད་པར་ཊི་གི་ཕྱི་ལོགས་ལ་ཌི་ཇེ་ཡོད། ང་ཚོ་བོད་པ་ཌི་ཇེ་གི་ཨེ་འདྲ་འདྲ་བོ་ཅིག་གིས་བཟོས་རྒྱུ་རེད་འདུག་ལབ་འདུག་ད་ང་རྩ་བ་ཉིད་ནས་ཧ་གོ་མི་འདུག་ར། གཙང་མ་ཡོད། དང་པོ་དེ་བརྙན་ཐུང་དང་པོ་དེ་ར། ད་བརྙན་ཐུང་གཉིས་པ་དེ་ད་ངས་རྩ་བ་ཉིད་ནས་ཧ་གོ་མ་སོང་ཡ། གང་ནས་ཡིན་མིན་ད་དེ་ཏིས་ཅིག་གྲོང་གསེབ་འདྲ་བོ་ཅིག་རེད་འདུག་ཕར་ཚུར་འཛིང་ལག་པ་རྐྱང་རེ་རྩེ་སྡོད་རྒྱུ་དེ་ཚོ་ཡ། འོ་འདི་གི་ད་ང་རང་གི་ད་ཧ་གོ་མི་འདུག་ར། ག་ནས་ཡིན་ག་བ་ནས་ཡིན་ར། ཨ་ནི་ད་གཙོ་བོ་དེ་ད་འདི་ཡིན། ད་ཀོན་ཊོ་ཝར་སི་ལབ་འདུག་ཀོན་ཊོ་ཝར་སི་ལབ་དེ་དྲ་རྒྱ་ནང་དགོས་མ་རེད་ལབ་ན་དགོས་རེད་ར། ཁ་ཅིག་ན་མི་མང་པོ་ཅིག་གིས་ར་ནེ་གེ་ཊིབ་ཕྱོགས་ལ་དགའ་བ་བྱེད་ཀྱི་འདུག་ཨ་ནི་གལ་སྲིད་ནེ་གེ་ཊིབ་དགའ་བོ་མེད་ན་ཀོན་ཊོ་ཝར་སི་ལ་དེ་ལྟད་མོ་ལྟ་མཁན་མང་པོ་ཡོང་མ་རེད་བ། ད་ད་ལྟ་ངེད་ཀྱི་བརྙན་ཐུང་བླུག་གི་ཡོད་འདི་ལ་ད་བིའུ་རྦད་ཁོ་ར་མི་ལི་ཡན་ཟེར་འདྲ་མང་པོ་རག་ས་ཞིག་ར་ཨིན་སི་ཊ་གྷི་རམ་ནང་ལ། ཨ་ནི་ད་འདིའི་ཚབ་ལ་ཡང་སྐད་ཆ་ཡག་འདྲ་བོ་ཞིག་བཤད་ན་ར་འདི་འདྲའི་རྩ་བ་ཉིད་ནས་རག་གི་མ་རེད། བིའུ་ཟེར་འདྲ་ཡག་པོ་རེད་བ། ཨ་ནི་ད་ག་ཅིག་ད་འདི་ང་ཚོ་བཀག་མ་ཐུབ་དེ་ཡང་བཀག་ཐབས་བྱ་བྱས་ན་ར་ལྐུགས་པ་འདྲ་བོ་ཅིག་མཐོང་གི་འདུག་བ། འོ་འདི་གི་ཨ་ནི་ད་འདི་འདྲ་རུ་རེད། ད་སྤྱིར་བཏང་ར་ཀོན་ཊོ་ཝར་སི་ནང་འཛུལ་མ་ཐུབ་ན་ཡག་ཤོས་རེད་ར། ཁ་ཅིག་ན་ཕར་ཚུར་གཉིས་ཀ་མ་རང་མ་དཔེ་རེད་ཟེར་བ་ར། འོ་འདི་གི་ཡ་ཨ་ནི་གཙོ་བོ་དེ་ད་ཨོ་ཌི་ཡན་སི་ད་ཨོ་ཌི་ཡན་སི་ཚོ་ད་དངོས་གནས་འོ་ར་ཁ་ཤས་ཀྱི་ཡང་སྙིང་དང་ཚང་མ་སྤྲད་ཀྱི་དང་ཚིག་ལྷུག་འདི་ཚོ་སྤྲད་ན་ཁྱོད་རང་ཚོ་སེམས་པ་ན་ཚ་རེད། ཁ་ཅིག་ལ་ན་ཁྱོད་རང་ཚོ་སྒོར་མོ་གཅིག་གིས་རག་གི་མ་རེད། ད་ཀོན་ཊོ་ཝར་སི་སུ་ཀྲི་ཨེཊ་བྱས་ན་ཕར་ཚུར་གཉིས་ཀ་ལ་ཨ་ནི་ཡུ་ཊུབ་ནང་ལ་ད་སྒོར་མོ་ཡག་པོ་རག་གི་ཡོད་དུས་ར། ཁོང་ཚོ་ཝིན་རེད། It's a win for ཨ་ནི controversy creator ཨ་ནི་རི་པ་ལའི་ཡར་ར་སུ་ཡིན་ན་ར་ཚང་མ་ལ་ད་ཝིན་ཝིན་འདྲ་ཆགས་དུས་ར། ཨ་ནི་ངེད་ཀྱི་ད་བརྙན་ཐུང་རྒྱུན་ད་རིང་ཡང་ཨ་ནི་རེ་རུ་ཞུ་ན་དྲན་སོང་ར། ཨ་ནི་བརྙན་ཐུང་མང་པོ་སླེབས་ཀྱི་རེད། ད་བུ་ཡ་རབས་ཀྱི་བརྙན་ཐུང་རབ་དང་རིམ་པ་མང་པོ་སླེབས་ཀྱི་རེད། ད་ལྟ་བརྙན་ཐུང་བཟོ་ཡ་དཔེ་མང་པོ་ལྷག་ཡོད། ཁ་སང་ལྡི་ལི་ལ་ཏོག་ཙམ་འདི་ཆགས་སོང་ཡ། ཡ་ཏོག་ཙམ་ག་ལབ་དགོས་རེད། ད་དུས་ཚོད་མ་ཁོམ་པའི་རྐྱེན་གྱིས་ར། ལས་ཀ་ཡི་ཧབ་སུ་མ་འདོན་ར། ཨ་ནི་ཁྱོད་རང་ཚོ་གི་བསམ་ཚུལ་ངེས་པར་དུ་མཆན་ནང་སྐྱོན་རོགས་བྱེད། བརྙན་ཐུང་ད་ག་ཙམ། ཚང་མ་ལ་ག་དུས་སེམས་པ་བཟང་པོ་བྱེད། ཐུགས་རྗེ་ཆེ་ལོ།